ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་257དེ་ཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་257གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་དཔེ་དེ་འདྲ་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ཡང་དེ་འདྲའི་ད་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། ཡང་མིན་ན་བདེ་སྲུང་གི་སྒང་ནས་ཨ་ནི་དེ་འདྲའི་ད་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆ་ལ་དཔེ་དེ་ད་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ད་དེ་འདྲའི་ཆབ་སྲིད་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་བདེ་སྲུང་གི་སྒང་ལ་དེ་འདྲའི་ད་ཁོང་ཚོ་གི་སྲིད་ཇུས་འཛིན་སྟངས་བྱས་རེད་བ། འོ་དེའི་སྲིད་ཇུས་འཛིན་སྟངས་དེ་ལ་ཨ་ནི་ཡང་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་གི་ཡོད་བ། དཔེར་ན་ཆ་བཞག་ན་དམིགས་སུ་བཀར་བྱས་ཨ་ནི་ཡང་ད་ལྟའི་ཆ་ལ་དཔེ་དེ་ད་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཡང་ནམ་རྒྱུན་དུ་སོ་སོ་གི་བདེ་སྲུང་གི་སྒང་ལ་དེ་འདྲའི་གི་ད་གང་ལྟར་འགྲོ་སོང་བཏང་ཡ་བྱས་བ། འོ་དེའི་འགྲོ་སོང་བཏང་ཡ་དེ་ཡང་གང་ལྟར་ད་ད་ལྟའི་ཆ་ལ་ཤུགས་ཆེ་རུ་ཞེ་པོ་བཏང་ཡ་ཡི་དེ་འདྲའི་གི་ད་གང་ལྟར་དཔེ་འགྱུར་བ་གལ་ཆེ་བོ་ཞེ་པོ་ཞིག་ད་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་འགྱུར་བ་དེ་ཚོ་ཡང་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཡང་མིན་ན་ཨ་ནི་2023གྱི་ནང་ལ་གང་ལྟར་ཡོང་རྒྱུ་ཡིན་པའི་དེ་འདྲའི་གི་གང་ལྟར་ད་དཔེ་འགྱུར་བ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ད་ད་ལྟའི་ཆར་དཔེ་དེ་འདྲ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་དཔེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་དཔེ་དེ་འདྲ་ད་ང་ཚོ་གནས་ཚུལ་གལ་ཆེ་ཤོས་ལབ་རེད། ཡང་མིན་ན་འགྱུར་བ་ཏིག་དམིགས་བསལ་འདྲ་བོ་དེ་ག་རེ་རེད་ཟེར་ན་ད་དེ་ད་མདང་དགོང་ཐོག་རང་དེ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད་ད་དེ་འདྲའི་ར་ཤི་ཡའི་དམག་སྒར་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་སོང་ང་། འོ་དེའི་གཏོར་སྐྱོན་བཏང་ཡ་དང་འབྲེལ་བ་ཡོད་རྒྱུ་ད་དེ་གི་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཞིག་ག་ད་ད་ལྟའི་ཆར་དཔེ་ནང་ལ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་རྡོག་རྡོག་གནས་ཚུལ་དེ་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ད་ར་ཤི་ཡའི་ཕྱོགས་ནས་ག་ད་ད་སླེབས་བསྡད་ཀྱི་ཡོད་རེད་བ། དེ་བྱས་ད་དང་པོ་དེ་ལ་དེ་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས་རེད་ཟེར་ན། ད་དེ་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ད་ག་ད་དེ་འདྲ་གཞུང་འབྲེལ་གྱི་ཐོག་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་དམག་མི་ཨ་ནི་63གྲོངས་བཞག་ལབ་མཁན་དེ་འདྲ་ཡི་ད་ཁོང་ཚོ་གིས་གསལ་བསྒྲགས་འདྲ་བྱས་སོང་བ། ད་ཡིན་ན་ད་ལྟའི་ཆར་དེ་གི་63དེ་ཨ་ནི་ད་89ལ་ཡར་འཕར་འགྲོ་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་ཤི་ཡའི་གྲངས་ཚད་དེ་ལས་ཨ་ནི་ད་དེ་རིང་ཡང་ཏོག་ཙམ་གང་ལྟར་མང་རུ་འགྲོ་ཡ་རོ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟའི་ཆར་དེ་འདྲ་ར་ཤི་ཡ་ཁོ་རང་གི་ངོས་ནས་ད་གང་ལྟར་ཕའི་ནང་གཏོར་སྐྱོན་བྱུང་སྟངས་དང་ཡང་མིན་གཏོར་སྐྱོན་དེ་ག་འདྲ་འདྲ་བྱུང་ཡོད་ལབ་མཁན་དེ་ཁོང་ཚོ་གིས་བརྟག་དཔྱད་བཟོ་འདྲ་བྱས་རྗེས་ཨ་ནི་ད་ཁོང་ཚོ་ཕའི་ད་སྡོམ་ཚིག་འདྲ་བོ་དེ་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལན་དེ་འདྲ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་དམག་སྒར་དེ་ལ་གཏོར་ཐུབ་པའི་གི་ད་དེ་ཕའི་ཐུག་ས་གཙོ་བོ་དེ་ག་རེ་ཐུག་འདུག་ལབ་ན། ད་དེ་ད་ལྟ་དེ་དམག་སྒར་དེ་ནང་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་དེ་ཚོ་གིས་ད་ག་ད་ཁ་པར་ཡོད་རེད་བ། ཨ་ནི་ཁ་པར་ཐེབས་ཐེབས་བེད་སྤྱོད་བྱས་བཞག་ལབ་ད། རྡོག་རྡོག་བཤད་པ་ན་ཁྲིམས་དང་འགལ་བྱས་དེ་འདྲའི་ཁ་པར་དེ་ཁོང་ཚོ་ཡིས་ད་དམག་སྒར་ནང་ལ་བེད་སྤྱོད་བྱས་བཞག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་པར་དེ་དང་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་དེའི་དམག་སྒར་དེ་ག་པར་ཡིན་མིན་གང་ལྟར་ཧ་གོ་བཞག་ཟེར་བ། ཨ་ནི་དེ་ཧ་གོ་ལ་བརྟེན་བྱས་ཨ་ནི་ད་གཏོར་བཞག་གང་ལྟར་དེ་འདྲའི་གི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་འགྲེལ་བཤད་བཟོ་འདྲ་ཡང་དེ་འདྲའི་གི་རྒྱུ་མཚན་ཞིག་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་གི་དུས་ཚོད་ཨ་ནི་དམིགས་བསལ་ད་དུས་རབས་21ལ་ཡང་དེ་འདྲ་དེང་དུས་ལ་ཨ་ནི་ད་འཕྲུལ་ཆས་དེ་དུས་ཚོད་ཀྱི་ཞེད་སྣང་ཚོ་ཆགས་ཀྱི་ཡོད་རེད་ད། ད་རྡོག་རྡོག་བཤད་ན་ཨ་ནི་ཁྱེད་རང་གི་ཁ་པར་བེད་སྤྱོད་བྱེད་ཡིན་ན་ག་ད་ཁ་པར་ལ་བརྟེན་བྱས་ཨ་ནི་ཁྱེད་རང་ག་པར་ཡིན་མིན་ཚང་མ་ཟིན་མེད་ཀྱི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དེ་འདྲ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་དེ་ར་ཤི་ཡའི་དམག་སྒར་དེ་ག་པར་ཡིན་མིན་དང་ཨ་ནི་དེ་ཡོད་བ་ད་ག་པར་ཡིན་མིན་ཧ་གོ་བཞག་ཞིག་རྗེས་ལ་གཏོར་ར་རེད་བ། འོ་དེ་ཚང་མ་གང་ལྟར་ཁ་པར་བརྒྱུད་བྱས་ཨ་ནི་གཏོར་བཞག་གང་ལྟར་དེ་འདྲ་གི་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གང་ལྟར་སྐྱོན་བརྗོད་བཟོ་འདྲ་ཞིག་གང་ལྟར་བྱས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་ཐོག་ཨ་ནི་གཏོར་སྐྱོན་དེ་འདྲ་ཐེབས་བཞག་ཟེར་ན་ཁོ་ཚོ་ཡིས་ད་དེ་འགྲེལ་བཤད་བཟོ་འདྲ་ཅིག་བརྒྱབ་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡའི་ནང་ལ་རྙོག་དྲ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་དཔོན་རིགས་གལ་ཆེ་བོ་ཨ་ནི་གནས་ཚུལ་དབྱེ་ཞིབ་པ་ད་དེ་སུ་ད་སྐད་གྲགས་ཚ་བོ་འདྲ་བོ་རེད་བ། ཡང་མིན་ན་གསར་འགོད་པ་མང་པོ་ཞེ་པོ་ཅིག་གིས་ད་ར་ཤི་ཡའི་དམག་དཔོན་དང་ཡང་མིན་ན་ད་ལྟ་ར་ཤི་ཡའི་ད་གང་ལྟར་དམག་གི་སྒང་ལ་སྟངས་འཛིན་བྱེད་མཁན་དེ་འདྲ་གི་ད་དཔོན་རིགས་ཡོད་རེད་བ། འོ་དེ་ཚོ་ལ་ད་གང་ལྟར་ དྲི་བ་ལབ་དགོས་རེད། ཡང་མ་རེད་ཁོང་ཚོ་ལ་སྐྱོན་བརྗོད་ཞེ་པོ་བྱེད་ཡོད་རེད་ད། སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ད་ད་ལན་དེ་འདྲ་གང་ལྟར་དམག་མི་ད་66་ཡིན་ནའང་རེད། ཡང་མ་རེད་89་ག་ཚོད་གྲོངས་ཡིན་ན་མ་རེད། ད་དེ་གྲོངས་ཡས་ཀྱི་དཔེ་ད་ཁ་ལོ་ད་ཐུག་ས་གཙོ་བོ་དེ་ཨ་ནི་ཁོང་ཚོ་ལ་ཐུག་ཡོད་རེད། ད་ཡིན་གཅིག་མིན་གཅིག་ཁོང་ཚོ་གི་འགན་དེ་འཁུར་དགོས་རེད་ཟེར་བ། འོ་དེ་འདྲས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དམིགས་བསལ་དེ་གི་སྐྱོན་བརྗོད་བྱས་དེ་ཡང་ད་ཁོང་ཚོ་གི་དཔེ་དེ་དེ་ལ་རེད། ད་གང་ལྟར་ད་དཔེ་དེ་ད་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ཞབས་འདྲེན་མང་པོ་ཞེ་པོ་བཞག་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དམག་དཔོན་དེ་ཚོ་ངོས་ནས་ག་རེ་བྱས་ནས་ཨ་ནི་ཁ་སང་སྔོན་མ་གི་དེ་ནོར་འཁྲུལ་དེ་ཚོ་ལ་ད་ཁོང་ཚོ་ཞིག་སློབ་ཚན་འདྲ་ལེན་ཡས་མ་རེད། ད་རེད་བ། ད་དེ་ཡང་ཁ་སང་སྔོན་མ་གང་ལྟར་ཐེངས་མ་གཉིས་གསུམ་ཅིག་ད་གང་ལྟར་ད་ར་ཤི་ཡ་དམག་སྒར་ལ་གཏོར་སྐྱོན་ཐེབས་ཡས་འདྲ་བ་ད་གང་ལྟར་ད་ཕམ་ཁ་མང་པོ་ལ་ཡས་དེ་འདྲའི་དཀའ་ངལ་འཕྲད་སོང་བ། འོ་དེ་ད་ཡོང་སྲིད་ཟེར་བ། ད་ཡིན་ན་ད་ལྟ་ཡང་དཔེ་དེ་མུ་མཐུད་དེ་འདྲའི་གི་དཀའ་ངལ་འཕྲད་དང་ཨ་ནི་མུ་མཐུད་དེ་འདྲའི་གི་ད་ཕམ་ཁ་ལེན་དང་ཞབས་འདྲེན་བཞག་དུས་100%་ཁོང་ཚོ་གི་ད་ཅིག་འགྲིག་གི་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་100%་གང་ལྟར་ད། ཁ་ལོ་དེ་འདྲ་གི་ད། ཕའི་ནང་ལ་གང་ལྟར་ད་ར་ཤི་ཡ་དེ་རིགས་ཀྱི་དམག་ལ་སྟངས་འཛིན་བྱེད་མཁན་ཡིན་ནའང་རེད། ཡང་མ་དེ་རིགས་དམག་དཔོན་གལ་ཆེ་བོ་དེ་ཚོ་ཡིན་གཅིག་མིན་གཅིག་འདི་ག་ལ་འགན་ཞིག་འཁུར་དགོས་རེད། གང་ལྟར་དེ་འདྲ་གི་ད་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ད་ལྟའི་ཆ་ལ་ཁོང་ཚོ་གི་ཅིག་བྱེད་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དེ་ལ་ཡང་གལ་ཆེ་དེ་གང་ལྟར་ད་ད་ལྟའི་ཆ་ལ་ཕའི་ནང་ད་ར་ཤི་ཡའི་ནང་ལ་ཡང་དེ་གང་ལྟར་ད་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ། ཡང་མ་དེ་ད་ར་ཤི་ཡ་ད་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཨ་ནི་དམིགས་བསལ་ད་ལན་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲ་ཡུཀ་རེན་ལ་དམག་བཏང་རྒྱུ་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་ད་དེས་གང་ལྟར་ཞེན་ཁོག་ཆེ་བོ་གི་མི་མང་པོ་ཞེ་པོ་ཞིག་ད་ཁ་ལོ་ཁོང་ཚོ་གི་ད་ཁ་ལོ་ད་དེར་བསམ་ཚུལ་ཤུགས་ཆེ་བོ་ཡོད། ད་བསམ་ཚུལ་ཤུགས་ཆེ་ག་ལ་ཟེར་ན་100%་ད་ལན་གྱི་ཚུར་གཏོར་བཤིག་བཏང་དེ་ལ་ཕར་ཁས་ལེན་ཤུགས་ཆེ་བོ་ཞིག་སློག་དགོས། དགྲ་ཤ་ཤུགས་ཆེ་བོ་ཞེ་པོ་ཞིག་སློག་དགོས་རེད་ཟེར་ལབ་ནས་དེ་འདྲ་ཡི་ད་གང་ལྟར་གནོན་ཤུགས་ཀྱི་ཚོར་བ་མང་པོ་ཞེ་པོ་ཞིག་ད་གང་ལྟར་ད་ད་ལྟ་གི་དེར་ར་ཤི་ཡའི་གཞུང་ནང་ལས་ཀ་བྱེད་མཁན་ཡིན་ནའང་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ར་ཤི་ཡའི་དམག་མི་ལ་སྟངས་འཛིན་བྱེད་མཁན་གྱི་ད་དམག་དཔོན་ནས་དཔོན་རིགས་ཡོད་རེད་བ། འོ་ཁོང་ཚོ་ལ་གནོན་ཤུགས་སྤྲད་ཀྱི་ཡོད། ད་གནོན་ཤུགས་ག་རེ་ཟེར་ན་100%་གང་ལྟར་ཕར་དཔེ་དེ་ཁས་ལེན་ཚ་ཐག་ཆོད་ཅིག་སློག་དགོས་རེད་ལབ་ནས་དེ་འདྲ་ཡི་ད་གང་ལྟར་ད་ལྟའི་ཆ་ལ་ད་སྡིགས་ར་གི་བཟོ་འདྲ་ག་རེ་ད་དེ་འདྲའི་གང་ལྟར་གནོན་ཤུགས་ཤིག་སྤྲད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་གནོན་ཤུགས་བཟོ་འདྲ་དང་ད་ཁ་སང་སྔོན་མ་དཔེ་དེ་ད་ལྟ་ར་ཤི་ཡ་ལ་ཕམ་ཁ་དང་ད་དཀའ་ངལ་མང་པོ་འཕྲད་སོང་བ། འོ་དེའི་སྐབས་སུ་ཨ་ནི་ད་ལན་གྱི་དེ་འདྲའི་གི་གནོན་ཤུགས་འདྲ་དེ་བྱུང་དེ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡང་དེ་འདྲའི་གང་ལྟར་གནོན་ཤུགས་སྤྲད་མཁན་ཅིག་གང་ལྟར་ཡོང་གི་འདུག་བ། ཨ་ནི་ད་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཡང་དེ་ལྟར་ར་ཤི་ཡའི་གཞུང་ལ་འོ་ཡང་དེ་ལྟར་ར་ཤི་ཡ་ད་གང་ལྟར་དམག་མི་སྟངས་འཛིན་བྱེད་མཁན་དེ་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་ཁས་ལེན་ག་འདྲ་སློག་གི་ཡོད་མེད་དེ་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་གལ་གསལ་བོ་ཞིག་མི་འདུག་བ། ད་དེའི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སོ་ཨ་ནི་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་ད་ར་ཤི་ཡའི་དམག་སྒར་དང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དང་ཨ་ནི་ག་ད་ད་གཏོར་སྐྱོན་བཏང་ལ་ཅིག་དམག་མི་མང་པོ་གྲོངས་ཡ་དང་ག་ད་དེ་འདྲའི་ཤུགས་རྐྱེན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ར་ཤི་ཡའི་གཞུང་ལ་སྐྱོན་བརྗོད་བྱེད་ཡ་ཡིན་ནའང་རེད། ཡང་མིན་ད་གང་ལྟར་ད་ར་ཤི་ཡའི་དམག་དང་འབྲེལ་བ་ཡོད་མཁན་སྐྱོན་བརྗོད་ཞེ་པོ་ཞིག་ག་ད་ད་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་སྐྱོན་བརྗོད་མ་ག་རེ་བྱས་ན་མ་བྱས་ག་ད་ད་ལྟ་བར་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་གནས་ཚུལ་ཡིན་ནའང་རེད། ཡང་མིན་དེ་ག་ད་ལ་ཚིག་ཞིག་ལབ་ཡ་མ་ད་ལྟ་བར་དུ་ད། གལ་སྐུ་ལབ་ན་ད་ཁུ་སིམ་མེ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་པུ་ཏིན་གྱིས་དེའི་སྒང་ལ་ག་རེ་ཞིག་ལབ་ཀྱི་འདུག་ལབ་ནི་ད་ད་ལྟ་ང་ཚོ་ད་སྒུག་བསྡད་རེད་བ། ཨ་ནི་དམིགས་བསལ་ད་ག་ད་ད་ལྟ་གི་ད་ལྟ་ལབ་དགོས་རེད། ཡང་མ་ང་ཚོ་སང་ཉིན་གནངས་ཉིན་ལ་ད་ག་རེ་སྒུག་འདུག་ལབ་ན་ཨ་ནི་དང་པོ་དེ་ལ་ཨ་ནི་ད་ད་ལན་གྱི་གཏོར་སྐྱོན་བཏང་ཡ་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཁས་ལེན་ག་འདྲ་འདྲ་སློག་གི་རེད་སློག་གི་འདུག་ལབ་ནི་ཞིག་ལྟ་ཡ་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་ལ་ད་འགྲེལ་བཤད་ག་རེ་རྒྱག་གི་འདུག་ཟེར་རེད་བ། ཨ་ནི་དམིགས་བསལ་ད་ད་ལྟ་ར་ཤི་ཡའི་ནང་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཞིག་སླེབས་འདུག་བ། ཨ་ནི་ཁོང་ཚོ་ལ་ཨ་ནི་པུ་ཏིན་གྱི་ངོས་ནས་ད་འགྲེལ་བཤད་ག་རེ་ཞིག་རྒྱག་གི་འདུག་ལབ་ནི་དེ་ང་ཚོ་ལྟ་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ནས་ག་ད་ད་དང་པོ་དེ་ལ་ཨ་ནི་ང་ཚོ་དེ་འདྲ་འདྲ་ཅིག་འགོ་ཚུགས་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་རང་ཁ་སང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ད་ལན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཡིན་ན་ཡང་མིན་དམིགས་བསལ་གྱི་ད་ལྟ་རང་གི་ག་ད་དམག་གི་གནས་སྟངས་ལ་གཞིགས་པའི་ཨ་ནི་ཡང་དེ་འདྲ་གི་སྐད་ཆ་གལ་ཆེ་བོ་རོ་ཅིག་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་ཚོར་བ། ད་དང་པོ་དེ་ལ་དེ་ཅིག་ད་ཛེ་ལན་སི་ཀི་དེ་ཅིག Мы маем информацию, что Россия планует тривалу атаку. We have information that Russia is planning a protracted attack using Shahed drones. It is probably banking on exhaustion, exhausting our people, our anti-aircraft defences, our energy. But we act and do everything so the terrorists fail in their aim, as all their others have failed. འོ་ད་དེ་འདྲ་མདང་དགོང་རང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་མ་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ད་ད་ལྟ་བཤད་རྒྱུ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་ནང་ལ་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ཛེ་ལན་སི་ཀི་ལ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞིག་རག་སོང་ཟེར། ཨ་ནི་དེའི་གནས་ཚུལ་དེ་གང་ལྟར་ད་རྡོག་རྡོག་གསང་བའི་ཐོག་ནས་རག་སོང་རྡོག་རྡོག་བཤད་ཡོད་རེད་བ། ཨ་ནི་ད་དེའི་གནས་ཚུལ་ནང་རྡོག་རྡོག་ཛེ་ལན་སི་ཀི་གི་ངོས་ནས་ད་ག་རེ་ཧ་གོ་སོང་ལབ་པ་ཡིན་ན་ཨ་ནི་ད་གང་ལྟར། ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ལབ་དགོས་རེད། ཡང་མ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཊིན་གྱི་ངོས་ནས་གང་ལྟར་ད་ད་ལན་ད་ལྟ་ཡུཀ་རེན་ལ་ཕར་དམག་རྒྱག་པ་ཡིན་ནའང་རེད། ཡང་མ་ན་དམིགས་སུ་བཀར་གྱི་ད་ལྟ་གི་ཐབས་ཇུས་འདྲ་བོ་དེ་ག་རེ་རེད་འདུག་ལབ་ན། ཨ་ནི་ཡུཀ་རེན་ལ་མུ་མཐུད་གཏོར་སྐྱོན་བཏང་ཡ་དེ་ཁོ་ཚོ་གི་ཐབས་ཇུས་གལ་ཆེ་ཤོས་རེད་ཤག་ལབ་རེད་བ། ཨ་ནི་ད་དེ་མུ་མཐུད་གཏོར་སྐྱོན་བཏང་བྱས་ཨ་ནི་ད་ཕར་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་དམག་མི་ཡིན་ནའང་རེད། གང་ལྟར་ཡུཀ་རེན་གྱི་མི་མང་ཨ་ནི་ཡུཀ་རེན་གྱི་གཞུང་ཚང་མ་རྦད་དེ་ད་རྦད་དེ་དཀའ་ལས་ཁག་བཅུག་གི་ཨ་ནི་འུ་ཐུག་གི་རེད་བཟོ་ཡ་གི་དེ་འདྲ་གི་ཐབས་ཇུས་ཤིག་བཏིང་གི་འདུག་གང་ལྟར་ད་དེ་འདྲའི་ཐབས་ཇུས་བཏིང་གི་ཡོད་པའི་གནས་ཚུལ་ཅིག་གང་ལྟར་ཛེ་ལན་སི་ཀི་ལ་རག་སོང་ཟེར་དེ་སྐད་ཆ་དེ་ཛེ་ལན་སི་ཀི་བཤད་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ད་དུང་ཛེ་ལན་སི་ཀི་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་དེ་ལྟར་ར་ཤི་ཡ་གི་དེ་གི་འཆར་གཞི་ཡིན་ན་རེད། ཡང་དེའི་ཐབས་ཇུས་བཏིང་བ་ནང་ལྟར་གྱི་རྒྱ་ཆེ་ཆེ་ད་གང་ལྟར་ཡོང་བཞིན་པའི་ད་ང་ཚོ་དེ་འདྲ་ཚོ་ནང་ལ་ཨ་ནི་ཡང་འགོ་ནས་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཡ་དེ་འདྲས་ཀྱི་ད་གང་ལྟར་ཉེན་ཁ་ཞིག་འདུག་གང་ལྟར་ཛེ་ལན་སི་ཀི་ངོས་ནས་ལབ་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ལ་གང་ལྟར་ར་ཤི་ཡ་ངོས་ནས་ད་ག་རེ་བེད་སྤྱོད་བྱས་རེད་འདུག་ལབ་ན། ཨ་ནི་ད་ལྟ་ད་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་འདྲས་ཀྱི་ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་ཨིན་ཇི་སྐད་ཆ་ནས་ཌོ་རོན་ལབ་མཁན་རེད་བ། འོ་དེ་གང་ལྟར་བེད་སྤྱོད་ཤུགས་ཆེ་བོ་བྱས་བྱས་ཨ་ནི་ད་ཡང་འགོ་ནས་དེ་འདྲས་ཀྱི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་གང་ལྟར་ཉེན་ཁ་ཞིག་འདུག་གང་ལྟར་དེ་འདྲས་ཀྱི་ད་གང་ལྟར་སྐད་ཆ་ཞིག་ད་ང་ཚོ་ཛེ་ལན་སི་ཀི་བཤད་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ང་ཚོ་ད་ལྟ་རང་གི་དམག་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་དམག་དེ་ཕར་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཨ་ནི་དམག་མཚམས་བཞག་ག་ཡི་དེ་འདྲས་ཀྱི་ད་ཕའི་ད་བཟོ་ར་རུ་ཡང་དེ་འདྲས་ཀྱི་རྣམ་འགྱུར་ཅིག་རྩ་བ་ཉིད་ནས་ཅིག་མི་འདུག་རོ་བ། ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ང་ཚོ་གལ་ད་གནད་འགག་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་སང་ཉིན་གནངས་ཉིན་ཚོ་ད་དམག་དེ་ཞེད་སྣང་ཚ་བོ་ག་འདྲ་ཅིག་ལ་འགྲོ་ས་རེད་སོ་བ། ཨ་ནི་ད་དེ་ཚད་གཞི་ག་འདྲ་རུ་འགྲོ་ས་རེད་ལབ་མཁན་ཅིག་ལྟ་བསྡད་ཅིག་མ་གཏོགས་ཨ་ནི་དེ་མཚམས་ག་འདྲ་བཞག་ས་ལབ་མཁན་དེ་ཕལ་ཆེར་ད་ལྟ་ཐུབ་པས་ད་དེ་ཕལ་ཆེར་ཁག་པོ་རེད་ཤག་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ད་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ནའང་རེད། ཡང་མ་ན་ད་ལྟ་ང་ཚོ་ག་རེ་ཟ་དེ་གི་ཕའི་དམག་གི་ཁ་ཕྱོགས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ་བ། དེ་བྱས་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ད་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་སྤྱིར་བཏང་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ཕའི་ད་ལྟ་དམག་ས་གི་ནང་ལ་གནས་སྟངས་ག་རེ་ཡིན་མིན་དང་ཡང་མ་ན་དམག་ས་གི་ནང་ལ་འགྱུར་བ་ག་རེ་འགྲོ་ཡིན་མིན་ཞེ་དྲག་ཞེ་དྲག་ཅིག་གོ་གནས་ཚུལ་ཅིག་ཐོན་གྱི་མེད་པ་སོང་ཙང་ཨ་ནི་ཡང་ཁ་ཤས་ག་རེ་བསམ་གྱི་རེད་ཟེར་ན་ཡང་ཕའི་དམག་ས་ནས་ཅིག་འཛིང་གི་ཡོད་མ་རེད་བསམ་དེ་འདྲ་གི་ད་ཁོ་བསམ་ཚུལ་སླེབས་མཁན་ཡིན་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕའི་གང་ལྟར་ད་ཁོ་གནས་ཚུལ་ཐོན་མ་ཐོན་ཅིག་ཙམ་མ་གཏོགས་ཨ་ནི་དམག་ས་ནང་ལ་ཉི་མ་ཉི་མ་ལ་ཁོ་གཉིས་འཛིང་བསྡད་ཀྱི་ཡོད་ད་རོ། ཨ་ནི་དམིགས་བསལ་ད་ང་ཚོ་ད་འཛིང་ས་དེ་ད་ཡུཀ་རེན་ཤར་གྱི་ས་ཁུལ་ད་ད་ཌོ་ནེ་སི་ཟེར་བ་འོ་དེའི་ནང་ལ་ཨ་ནི་ཁོ་ཚོ་ད་གང་ལྟར་ཉི་མ་ཉི་མ་ལ་འཛིང་ཡས་རོ། ཨ་ནི་དེ་འཛིང་ཡས་དེ་གི་མཉམ་དུ་ད་ལྟ་དེ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་དེ་རིགས་ཀྱི་ད་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་ད་གྲོང་ཁྱེར་དེ་ཚོ་ནང་ལ་ཡིན་རྒྱུ་དེ་རིགས་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་ཡོད་བ། འོ་དེ་ཡང་ད་ལྟ་མུ་མཐུད་ཁོ་ཚོ་གཏོར་སྐྱོན་བཏང་གི་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ལ་ད་ལྟ་ད་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཟེར་བ། འོ་ཡང་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་ཁྱེར་གལ་ཆེ་བོ་ཡིན་ན་རེད། ཡང་དེ་འདྲ་གི་གང་ལྟར་ད་ཡང་ཏིག་སི་པའི་ང་ཚོ་གློག་ཁང་ཆུ་མཛོད་གལ་ཆེ་བོ་ཅིག་ལ་ཨ་ནི་ཡང་མདང་དགོང་རང་དེ་ལྟར་ད་དེ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཅིག་གང་ལྟར་བཏང་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ལ་འོ་ཡང་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ད་ད་ལྟའི་ཆར་ཕེ་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་ཆབ་སྲིད་ཀྱི་དེ་འདྲའི་འཕོ་འགྱུར་ཡིན་ནའང་རེད། ཡང་མིན་ན་གང་ལྟར་བདེ་སྲུང་གི་དེ་འདྲའི་གི་ད་གང་ལྟར་ཕེ་ནང་ལ་གང་ལྟར་ད་འགྱུར་བ་ཤུགས་ཆེ་བོ་བདེ་སྲུང་གི་དཀའ་ངལ་གང་དེ་འདྲའི་གང་ལྟར་ཅིག་ལ་གཞིགས་བྱས་ཨ་ནི་ཕེ་ནང་ལ་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་ཡོད་པའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ང་ཚོ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་དེ་འདྲ་དེ་ད་ག་ད་བདེ་འཇགས་ཀྱི་དཀའ་ངལ་ག་རེ་ག་རེ་ཡོང་མིན་མགོ་མ་ཚོས་སྔོན་ལ་ད་དང་པོ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ཤར་ཨེ་ཤི་ཡ་ལབ་མཁན་དེ་ག་པར་ཡོད་རེད། ཨ་ནི་དམིགས་བསལ་འདི་གི་ས་ཁུལ་ནང་ལ་ཨ་ནི་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཁན་དེ་སྐོར་ལ་ད་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་ཤར་ཨེ་ཤི་ཡ་ལབ་མཁན་ད་ཕལ་ཆེར་མང་པོ་གོ་ད་ཚིག་བསམ་འདུག་བ། ད་དེའི་སྐོར་ལ་ངས་མང་པོ་ཞེ་པོ་ཅིག་ད་བཤད་ཚར་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ད་ཤར་ཨེ་ཤི་ཡ་ལབ་ན་ད་ད་ཕེ་ང་ཚོ་ད་དེ་ག་རེ་ཟེར་ད་དེ། རྒྱ་ནག་རེད། ད་ལྟ་འཇར་པན། ལྷོ་ཀོ་རི་ཡ། བྱང་ཀོ་རི་ཡ། ཐའེ་ཝན་རེད་བ། འོ་ད་ཁོང་ཚོ་གི་ས་ཁུལ་དེ་ནང་ལ་ཨ་ནི་ད་ང་ཚོ་ཤར་ཨེ་ཤི་ཡ་རོ་ཅིག་བརྩི་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཤར་ཨེ་ཤི་ཡ་གི་ས་ཁུལ་ཡིན་ནའང་རེད། ཡང་མིན་དེ་ས་ཁུལ་དེ་ནང་ལ་རྒྱལ་ཁབ་སུ་སུ་ཡོད་མེད་རོ་དེ་ཨ་ནི་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་དེ་ད་ལྟ་དེ་ག་རེ་ཟེར་པས་ད་ཤར་ཨེ་ཤི་ཡའི་ནང་ལ་ད་དེ་འདྲའི་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་དེ་འདྲའི་བདེ་སྲུང་གི་དེ་འདྲའི་གི་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་དེ་ད་གང་འདྲ་སླེབས་ཀྱི་རེད་ན། ད་དེ་དང་པོ་དེ་ལ་ང་ཚོ་ཚང་མས་གོ་ཚེ་དེ་ད་རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་ཨ་ནི་ད་གང་ལྟར་སྔར་དང་མ་འདྲ་བའི་གང་ལྟར་ད་ལྟའི་ཆར་ག་ཚོད་ཀྱི་ཞེད་སྣང་ཚ་བོ་ཞིག་འགྲོ་ཡི་མེད་དེ་ང་ཚོ་གི་ད་གསལ་བོ་གསལ་རྐྱང་ཞིག་གོ་ཚིག་ཡོད་རེད་བ། ཨ་ནི་དམིགས་བསལ་ད་ད་ལྟ་དེང་སང་ཉེ་ཆར་ལབ་རེད་མ་དེ་ད་ང་ཚོ་2022ཀྱི་གང་ལྟར་ལོ་མཇུག་དེ་ཚོ་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་ད་ག་ལབ་དེ། གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡ་དང་ད་དེ་འདྲ་གི་ད་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཞེ་པོ་སྡུག་རུ་ཞེ་པོ་འགྲོ་ཡ་ཅིག་གང་ལྟར་ཅིག་ཆགས་བསྡད་སོང་བ། ད་དེ་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚིག་རེད་བ། ཨ་ནི་ད་དེ་གི་མཉམ་དུ་ ཨ་ནི་ད་བྱང་ཀོ་རི་ཡ་དང་ཨ་ནི་ད་ང་ཚོ་དེ་ལྷོ་ཀོ་རི་ཡ་གཉིས་ཀྱི་འབྲེལ་བ་དེ་ག་ཚོད་ཅིག་སྡུག་ཅག་ཡོད་མེད་དེ་ད་གསལ་པོ་གསལ་རྐྱང་གོ་ཚིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་བྱང་ཀོ་རི་ཡ་དང་ད་ལྟ་དེ་ག་རེ་ཟེར་འཇར་པན་གཉིས་ཀྱི་འབྲེལ་བ་དེ་ན་ད་ག་ཚོད་ཅིག་ལ་ཞེད་སྣང་ཚ་པོ་འགྲོ་ཡོད་མེད་དེ་ང་ཚོ་གོ་ཚིག་རེད་བ། ཨ་ནི་དམིགས་བསལ་ད་ལྟ་ད་བྱང་ཀོ་རི་ཡའི་ངོས་ནས་ཆ་བཞག་པ་ན་ཨ་ནི་ད་ན་ནིང་ད་ལྟ་2022ཁོ་རང་ནང་ལ་ཁོང་ཚོ་གི་མཚོན་ཆ་ག་ཚོད་ཚོད་ལྟ་བྱས་སོང་། ད་དེ་མཚོན་ཆ་དེ་ནང་ལ་མཚོན་ཆ་ད་ག་སེ་མ་ཡིན་པ་དཔེ་ཞེད་སྣང་ཚ་པོ་དེ་འདྲ་རྦད་དེ་ད་རྡུལ་ཕྲན་མཚོན་ཆ་དེ་རེད་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་ཚོ་དང་རྦད་དེ་ཐ་མ་ནང་བཞིན་རྦད་དེ་ཨ་རི་ནང་ལ་ཡང་སྙོབ་ཐུབ་མེད་ཀྱི་དེ་འདྲ་གི་མཚོན་ཆ་དེ་འདྲ་ཁོང་ཚོ་གི་ཚོད་ལྟ་ཞེ་པོ་ཞིག་བྱེད་བསྡད་འདུག་བ། ཨ་ནི་ད་དེ་གི་མཚོན་ཆ་དང་ཚོད་ལྟ་བྱེད་རྡོག་རྡོག་ཁོང་ཚོ་གི་ཕེ་ད་བརྡ་དེ་ག་རེ་བཏང་ལབ་ན་ཨ་ནི་ད་ལྟ་ལྷོ་ཀོ་རི་ཡ། ཨ་རི། འཇར་པན་རེད་བ། འོ་ཁོང་ཚོ་ལ་གང་ལྟར་ཏག་ཏག་བཟོ་ཡིན་མདོག་མདོག་གང་ལྟར་དེ་འདྲ་གི་ད་ཕེ་སྡིགས་ར་སྤྲད་དང་དེ་འདྲ་གི་གནོན་ཤུགས་ཅིག་སྤྲད་ཆེད་དུ་བ་ནི་ཁོང་ཚོ་གི་དེ་སྦྱོང་བརྡར་བྱེད་ཡོད་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་གང་ལྟར་ད་ད་ལྟའི་ཆར་ཕེ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་ཞེད་སྣང་ཚ་པོ་མང་པོ་ཞེ་པོ་ཅིག་སྦྱོང་བརྡར་བྱས། ཨ་ནི་དེའི་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་ཡང་གང་ལྟར་སྔར་དང་མ་འདྲ་བའི་དམག་གི་སྒང་ལ་དེ་འདྲ་གི་ད་རྦད་དེ་ཞེ་པོ་ཅིག་དོ་སྣང་བྱས་དང་ཨ་ནི་དམག་དེ་ཞེ་པོ་ཡར་རྒྱས་དང་ཨ་ནི་དམིགས་བསལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཞི་ཅིན་ཕིང་ནས་བྱས་རྗེས་ཨ་ནི་གང་ལྟར་ཞེད་སྣང་ཚ་པོ་ཞེ་པོ་ཅིག་བཏང་ཆེ་རུ་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་དེང་སང་ཉེ་ཆར་རང་ཨ་ནི་འཇར་པན་གྱི་ངོས་ནས་གང་ལྟར་ད་དེ་འཇར་པན་གྱི་བདེ་སྲུང་གི་སྒང་ལ་ཡང་འགྲོ་སོང་དེ་སྔར་དང་མ་འདྲ་བའི་གང་ལྟར་རྦད་དེ་ཞེ་པོ་ཅིག་མང་རུ་བཏང་ཡ་རུ་བ། ཨ་ནི་ད་གང་ལྟར་འཇར་པན་གྱི་ངོས་ནས་གང་ལྟར་བདེ་སྲུང་གི་སྒང་ལ་ཟིན་པའི་སྲིད་ཇུས་དེ་རྦད་དེ་འགྱུར་བ་ཞེ་པོ་ཅིག་ག་ལེར་བཏང་སོང་རུ་བ། འོ་དེ་འདྲ་ཡི་གང་ལྟར་ད་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ད་གང་ལྟར་བདེ་འཇགས་དེ་ཞེ་པོ་ཅིག་གང་ལྟར་རྦད་དེ་ཞེད་སྣང་ཚ་པོ་སླེབས་ཡོད་རེད་བ། ཨ་ནི་ཕེའི་ནང་ལ་གང་ལྟར་ད་གང་ལྟར་དཔེ་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་རུ་འགྲོ་ཡོད་དེ་འདྲ་གི་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་དེ་ང་ཚོ་ད་གང་ལྟར་སྤྱིར་བཏང་གི་ད་གང་ལྟར་2022ནང་ལ་ཡིན་ན་རེད། ཡང་མིན་ད་ང་ཚོ་ད་མདང་དགོང་དང་དེ་རིང་ནང་ལ་ད་གང་ལྟར་དེ་འདྲ་གི་ཕེ་གནས་ཚུལ་གལ་ཆེ་བོ་རེད། ཡང་མིན་དེ་འདྲ་གི་འགྱུར་བ་འདྲ་ཅིག་ག་ལ་ཡོང་སྟངས་སྐོར་ལ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཕེ་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་དཀའ་ངལ་དེ་འདྲ་གི་རྙོག་དྲ་མང་པོ་ཞིག་བྱུང་བ་ལ་བརྟེན་བྱས་ཨ་ནི་ད་མདང་དགོང་དུ་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཨ་ནི་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་ཡོད་རེད་བ། ད་དེ་ཡང་ད་ང་ཚོ་ལྷོ་ཀོ་རི་ཡའི་དེ་འདྲ་སྲིད་འཛིན་དེ་ད་ཡུན་སུག་ཡེལ་ཡོད་བ། ཨ་ནི་ཡུན་སུག་ཡེལ་གྱི་ངོས་ནས་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་རེད། ད་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་གང་ལྟར་ང་ཚོ་ཡི་དམག་སྦྱོང་མཉམ་དུ་བྱས་དེ་འདྲ་གི་འཆར་གཞི་བཏིང་གི་ཡོད་སྐད་ཆ་བཤད་རེད་བ། ད་དེ་ཡང་ད་ལྟའི་ཆ་ལ་དཀའ་ངལ་དེ་ག་འཕྲད་སོང་ན་ཨ་ནི་ལྷོ་ཀོ་རི་ཡ་འདྲ་ཆ་བཞག་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་མ་རེད། ད་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་མཉམ་དུ་ཕར་ཕྱོགས་ད་ལྟ་བྱང་ཀོ་རི་ཡ་དེ་ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་རེད། ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་པ་ཙམ་མ་ཟད་ཨ་ནི་ད་ལྟའི་ད་ལྟ་2023གི་ད་ལྟ་ལོ་གསར་པ་གི་ད་དེ་འདྲ་གི་དུས་ཆེན་གྱི་མཛད་སྒོ་རུ་ནང་ལ་ཨ་ནི་བྱས་ན་བྱང་ཀོ་རི་ཡའི་སྲིད་འཛིན་ད་ལྟ་ཀིམ་ཇོང་ཡུན་གྱིས་སྐད་ཆ་ག་རེ་བཤད་སོང་། ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ག་ད། ད་ལྟ་བར་དུ་ག་ད་བྱང་ཀོ་རི་ཡ་ལ་ད་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་2023ནང་ལ་ཨ་ནི་དེ་ལས་ཡང་མང་ང་བཟོ་ཡིན་ཟེར། ཨ་ནི་བཟོ་བ་ཙམ་མ་ཟད་དེའི་མཚོན་ཆ་དང་རྦད་དེ་ལས་ཞེད་སྣང་ཚ་བཟོ་ཡིན་ཟེར་བ། ཨ་ནི་དམིགས་སུ་བཀར་ཏེ་དེ་གི་མཚོན་ཆ་དང་རྦད་དེ་བྱང་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཆ་ཏག་ཏག་བཟོ་ཐུབ་མཁན་དེ་རིགས་ཀྱི་མཚོན་ཆ་བཟོ་ཡིན་ཟེར། ད་ཁོ་ཡི་རྦད་དེ་སྐད་ཆ་གཙང་མ་གཙང་རྐྱང་ཡང་མ་དེ་འདྲ་གི་འཆར་གཞི་ཡོད་ཟེར་ཁོ་ཡི་རྦད་དེ་ད། ཁ་སང་ཡང་བཤད་སོང་བ། འོ་དེ་ཚོ་བཤད་པ་ལ་བརྟེན་བྱས་ཨ་ལྷོ་ཀོ་རི་ཡའི་ངོས་ནས་ད་ག་ད་བྱང་ཀོ་རི་ཡའི་ངོས་ནས་དེ་རིགས་ཀྱི་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཚུར་སྡིགས་ར་དང་ཨ་ཉེན་བརྡ་སྤྲད་དེ་བཀག་འགོག་ཡི་ཆེད་དུ་ཨ་ནི་ལྷོ་ཀོ་རི་ཡ་དང་ཨ་རི་གཉིས་མཉམ་དུ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་དམག་སྦྱོང་བྱས་དེ་འདྲ་འཆར་གཞི་ཡོད་ཟེར་ག་ལ་ད་ད་གོང་དུ་སྐད་ཆ་ཅིག་བཤད་ཡོད་རེད་བ། ད་ཡིན་ན་རྙོག་དྲ་དེ་ག་རེ་ཟེར་ན་ཨ་ནི་བྱང་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ད་ལྟ་ཀིམ་ག་ས་དེ་ང་ཚོ་སུག་ཡུལ་གྱི་དེ་འདྲ་བཤད་ཀྱི་ཡོད་བ་ན་ད་ལྟ་ཨ་རིའི་སྲིད་འཛིན་བའི་ཏེན་གྱི་ངོས་ནས་ཡང་དེ་ཁས་ལེན་བྱས་ཡོད་མ་རེད། ད་ངོ་ཐོག་ར་འདི་བའི་ཏེན་ལ་དྲི་བ་དྲིས་སྐབས་སུ་ཨ་ནི་བའི་ཏེན་གྱིས་ག་རེ་ལབ་ཟེར་ན་ཨ་ནི་དེ་འདྲ་ཡི་ང་ཚོ་གི་ད་བགྲོ་གླེང་སོགས་ཀྱི་གལ་མེད་ལབ། ད་དེ་འདྲ་གི་གལ་བྱུང་མ་སོང་ལབ། དེ་འདྲ་གི་ང་ཚོ་ཕར་ཚུར་ག་ལབ་ད་སྐད་ཆ་དེ་འདྲ་གལ་བྱུང་མ་སོང་ཟེར་ལབ་ཀྱི་ཡོད་དེ། ཡིན་ནའི་ག་ད་ལྷོ་ཀོ་རི་ཡ་ད་ལབ་ཀྱི་ཡོད། ཨ་ནི་དམིགས་བསལ་ད་ལྷོ་ཀོ་རི་ཡའི་ངོས་ནས་ག་ད་བའི་ཏེན་གྱིས་དེ་ཁས་ལེན་མ་བྱས་རྗེས་ལ་ཡང་འགོ་ནས་ལྷོ་ཀོ་རི་ཡས་ཡང་དེ་གཙང་མ་བཟོ་ཡ་ཆེད་དུ་དེ་འདྲ་ཅིག་ག་ད་ཡ་རེད། དེ་འདྲ་གི་བགྲོ་གླེང་ཅིག་བྱུང་སོང་ཟེར་ལབ་དེ་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་བའི་ཏེན་གྱིས་ཁས་ལེན་བྱས་ན་མ་བྱས་ན་ག་ད་ད་ལྟའི་ཆར་ལྷོ་ཀོ་རི་ཡ་དང་ཨ་ནི་ཡང་ཨ་རི་གཉིས་བར་ལ་ཡང་ག་ད་དེ་འདྲ་གི་ད་ཕའི་རྡུལ་ཕྲན་མཚོན་ཆ་གི་དེ་རིགས་ཀྱི་ད་ག་འདྲ་དམག་སྦྱོང་བྱེད་དེ་རིགས་ཀྱི་ད་ག་འདྲ་སྐད་ཆ་ཅིག་ཕལ་ཆེར་ཅིག་ང་རང་ལྟར་བྱུང་རེད་བསམ་འདུག་ཨ། ཨ་ནི་དམིགས་བསལ་དུ་ད་ག་འདྲ་ལྷོ་ཀོ་རི་ཡའི་ངོས་ནས་ག་རེ་བྱས་འདུག་བསམ་བློ་བཏང་ན། ཨ་ནི་ལྷོ་ཀོ་རི་ཡ་ཁོ་རང་ལ་ག་འདྲ་དེ་རིགས་ཀྱི་རྡུལ་ཕྲན་མཚོན་ཆ་མེད་པ་ནས་ག་འདྲ་ཨ་རི་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་བྱང་ཀོ་རི་ཡ་ལ་ག་འདྲ་སྡིགས་ར་དང་ཉེན་བརྡ་སྤྲད་དེ་འདྲ་གི་འཆར་གཞི་བཏིང་དགོས་གསལ་པོ་གསལ་རྐྱང་ཆགས་ཡོད། དཔེར་ན་དེ་འདྲ་བོ་ད་ལྟ་ང་ཚོ་ད་ཡུ་རོབ་ནང་ལ་ལྟ་བ་ན་ཨ་ནི་ད་ལྟ་དེ་ནེ་ཊོ་གི་ཚོགས་མི་ཏར་ཀི་ཡོད་བ། ཨ་ནི་ཏར་ཀི་འདྲ་བོ་ད་ཆ་བཞག་པ་ན་ཨ་ནི་ཁོ་རང་ལ་ད་རྒྱལ་ཁབ་ཁོ་རང་ལ་རྡུལ་ཕྲན་མཚོན་ཆ་ཡོད་མ་རེད། ཁོ་ཏར་ཀི་དེ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཏར་ཀི་གི་ནང་ལ་ཨ་ནི་ཨ་རི་གི་རྡུལ་ཕྲན་མཚོན་ཆ་ཡོད་རེད། ཨ་ནི་དེ་ཡང་ཕལ་ཆེར་འཇར་མ་ནི་ནང་ལ་ཡོད་ཟིན་འདུག་བ། འོ་དེ་ནང་ད་རེས་གང་ལྟར་ཨ་རི་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་ཕར་ད་ར་ཤི་ཡ་ལ་སྡིགས་ར་བསྐུལ་བའི་ད་ལྟ་ཏར་ཀི་བྱས་རུ་བ། འོ་དེ་ནང་ད་ཅི་ལྟ་ན་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཕར་ད་བྱང་ཀོ་རི་ཡ་ལ་དེ་རིགས་སྡིགས་ར་བསྐུལ་བའི་ཆེད་དུ་གང་ལྟར་ཕལ་ཆེར་དེ་འདྲ་རུ་བྱེད་ཀྱི་མེད་རེད་བསམ་པའི་ད་ང་རང་གི་དེ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ད་ཤར་ཨེ་ཤི་ཡའི་ནང་ལ་ཡང་ད་གང་ལྟར་ད་ལྟ་གི་ཡུ་རོབ་ཀྱི་དཀའ་ངལ་དེ་ནང་ལྟར་ཅིག་ཨ་ནི་ཕེའི་ནང་ལ་གང་ལྟར་ད་ཡོང་བསྡད་ཀྱི་ཡོད། ད་གང་ལྟར་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་སྔར་དང་མ་འདྲ་བའི་ད་ཕེ་དེ་ སྲིད་ཇུས་འཛིན་སྟངས་མཁྲེགས་རུ་འགྲོ་ཡ། ཨ་ནི་རྒྱལ་ཁབ་ཕན་ཚུན་བར་ལ་ཡང་ལྟ་སྟངས་དེ་ཞེད་སྣང་ཚ་རུ་འགྲོ་ཡ། ཨ་ནི་ལྟ་སྟངས་ཞེད་སྣང་ཚ་རུ་འགྲོ་ཡ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་རྒྱལ་ཁབ་སོ་སོ་གི་དེ་རུ་དམག་གི་སྒང་ནས་ཡང་རྦད་དེ་ད་ཡང་ཏིག་ཞེད་སྣང་ཚ་རུ་བཏང་ཡ། སྔོན་མ་ད་ལྟ་ང་ཚོ་1933 34 37་དེ་ཚོ་སྐབས་སུ་ད་ལྟ་ཡུ་རོབ་ནང་ལ་ད་གང་ལྟར་རྒྱལ་ཁབ་དེ་ནང་ལ་མཚོན་ཆ་ཡར་རྒྱས་ཞེ་པོ་བཏང་ད་དཔེ་ཞེ་པོ་ཆེན་པོ་རེད་བ། འོ་དེའི་འགྲན་བསྡུར་དེ་ཡང་ད་ལྟའི་ཆ་ལ་འགོ་ནས་ཤར་ཨེ་ཤི་ཡའི་ནང་སླེབས་བསྡད་ཀྱི་རེད་བ། ད་དེ་སྤྱིར་བཏང་ད་ཡུ་རོབ་ནང་ད་སླེབས་ཚར་བ། ད་ངོ་དེ་ནང་ལ་ད་ཡུཀ་རེན་དམག་དེ་ལ་བརྟེན་བྱས་དཔེ་འཇར་མ་ནི་དེ་ཚོ་ཞེ་པོ་ཕྱི་རྒྱལ་དེ་མང་པོ་བྱུང་བ་རེད་བ། འོ་དེ་ནང་ད་ཅིག་ད་ད་ལྟའི་ཆ་ལ་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་གང་ལྟར་ཡོང་བ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ད་དེ་འདྲ་རང་ཡིན་ས་རེད་བ། ད་དེ་རིང་དེ་ལ་ངས་མཚམས་འཇོག་ཡིན། ཏིག་ཙམ་རིང་ཡང་དྲ་བརྙན་འདྲ་བོ་ཅིག་བྱེད་བསྡད་འདུག་བ། དེ་ཙང་ད་དེ་རིང་དེ་ལ་ངས་མཚམས་ཡང་ཨ་ནི་ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཚོ་ད་དེ་འདྲ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་འདི་ད་གནད་འགག་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།